आशीष भैया, कैसे हो? ठीक, आप बताओ। अभी यहाँ क्या कर रहे हैं आप? मैं एमकॉम कर रहा हूँ, फोर्थ सेमेस्टर। अभी यहाँ क्या कर रहे हो? ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་གནམ་བསྟན་ས་ར་ཤོག་བྱ་དང་ཁ་བཏགས་ཉོས་དྲན་པ་བརྗེད་ཤག་ར། ཨ་ནི་ནང་ནས་དང་པོ་ནས་བཅམ་དགོས་བསམ་ས་ར་བས་དྲན་པ་བརྗེད་ཤག་ད་ང་དེ་བཀྲ་ཤིས་ལྗོངས་ལ་སླེབས། ཨ་ནི་ཁོ་ལམ་སང་དྲན་པ་གསོས་ས་ནི་ཁ་བཏགས་དང་ཤོག་བྱ་ཞིག་ཉོ་ག་སླེབས་ཡིན། ད་ང་དེ་ག་བ་ལ་ནི་ག་རེ་བྱེད་ག་འགྲོ་ཡིན་པ་དེ་ངས་ཁྱེད་རང་སྟོན་གྱི་འདུག་ཆོག་ཨ་མ་བསྟན་ས་ལྟ་ལོ། ད་ནི་དེ་ཨ་ལོ་ཨ་མ་བསྟན་ས་ག་བ་འགྲོ་གི་འདུག་ཨ་ནི་ངས་སྟོན་གྱི་འདུག་བྱེད་དགོས། ང་རང་གི་སྔོན་མ་ནས་བསམ་ཡས་ལ་ར། ཨ་མ་ཨེ་འདྲ་ཅིག་ཡོད་ཆོག་ཨ། ཨེ་འདྲ་བྱེད་མཁན་ཅིག་རག་ཆོག་ཨ་བསམ་ས་ར་ཡང་། ཨེ་འདྲ་ཡོད་ན་ཡག་པོ་འདུག་ཨ་བསམ་ས་ར། ད་དེ་རིང་མངོན་སུམ་ཁོ་རང་མངོན་སུམ་ལབ་ར། དངོས་གནས་ཁོ་རང་གི་ཆ་ཞིག་ར། ཨ་ནི་ངས་སྟོན་འདུག་བྱེད་ཆོག་Hi, ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་vlog. ད་དེ་རིང་ཨ་མ་བསྟན་བཟང་རེ་ཌི་བྱེད་དུ་ཡོད། ག་བ་འགྲོ་གི་ཡོད་མེད་ངས་ཁྱེད་རང་སྟོན་འོང་ལོ། ངེད་ཀྱིས་སྔོན་མ་བསམ་བསྡད་ཡོད་ད། ཨེ་འདྲ་ཅིག་ཡོད་ན་ཡག་པོ་འདུག་ཨ། ཨེ་འདྲ་ཅིག་ཡོད་ན་ཡག་པོ་འདུག་ཨ། ཨེ་འདྲ་བྱེད་མཁན་ཅིག་རག་ན་ཡག་པོ་འདུག་ཨ། གང་ཟེར་ང་རང་ད་བྱེད་ཐུབ་ཡ་མི་འདུག་ར། ཨེ་འདྲ་ཅིག་བྱེད་ན་ཡག་པོ་འདུག་ཨ་བསམ་ཡས་བྱུང་། དེ་རིང་དངོས་གནས་འགྲུབ་སོང་ལབ་བྱུང་། ག་བ་འགྲོ་གི་འདུག་ཨ་མ་བསྟན་བཟང་སྟོན་གི་སྟོན་གི་བྱེད་འོང་ལ། ད་མ་ཨ་མ་བསྟན་བཟང་ཏིས་ཕི་རེཤ་བྱེད་དུ་ཡོད། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ས་ཕྱོགས་གང་ས་ལ་ཕྱིན་ཀྱང་ཁྱེད་རའི་བརྩེ་བ་འདི་འཚོལ་ཡིན། ཁམས་གཞུང་ལི་ཐང་ལ་སླེབས་དུས་ཁྱེད་རའི་བརྩེ་བ་འདི་རྙེད་བྱུང་། མཐོང་བ་ཙམ་ཉིད་དུ་ཕངས་མེད་སེམས་པ་ཁྱེད་རང་ལ་ཤོར་སོང་། ཕར་ལ་འཛུམ་མདངས་ཤིག་སྟོན་པའི་འཛུམ་ལས་སྙིང་ཁོངས་སུ་ཐིམ་སོང་། ཁྱེད་དང་ང་ང་གཉིས་མཉམ་དུ་ཡོང་བའི་སྙིང་གི་གཉིད་ལམ་ཅིག་བཏང་ཡིན། རྒྱུན་དུ་ཕྱག་ལ་བཞུགས་རོགས་གནང་། ལམ་འདི་ཁག་པོ་ཡོད་ན་ཡང་། ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། སྙིང་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Yeah, yeah. ངའི་སྙིང་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག Yeah, yeah. ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྔོན་བསགས་ལས་དབང་གིས་འཛོམས་སོང་། ཤེས་རིག་ཁ་ཟས་ཀྱི་ལྟ་བ། ཟླ་ཡི་ཨུ་དུམ་གྱི་མེ་ཏོག་གཏན་དུ་འཆམ་མཐུན་དུ་གནས་ཤོག་ཁྱེད་ང་ཐོན་ནས་མ་འགྲོ་བ། ཁྱེད་ང་གཡུག་ནས་མ་འགྲོ་བ། ལམ་འདི་ཁག་པོ་ཡོད་ན་ཡང་། རྒྱུན་དུ་ཕྱག་ལ་བཞུགས། ཡང་བསྐྱར་གནམ་བསྟན་ས་ར་ཤོག་བྱ་དང་ཁ་བཏགས་ཉོས་དྲན་པ་བརྗེད་ཤག་ར། ཨ་ནི་ནང་ནས་དང་པོ་ནས་བཅམ་དགོས་བསམ་ས་ར་བས་དྲན་པ་བརྗེད་ཤག་ད་ང་དེ་བཀྲ་ཤིས་ལྗོངས་ལ་སླེབས། ཨ་ནི་ཁོ་ལམ་སང་དྲན་པ་གསོས་ས་ནི་ཁ་བཏགས་དང་ཤོག་བྱ་ཞིག་ཉོ་ག་སླེབས་ཡིན། ད་ང་དེ་ག་བ་ལ་ནི་ག་རེ་བྱེད་ག་འགྲོ་ཡིན་པ་དེ་ངས་ཁྱེད་རང་སྟོན་གྱི་འདུག་ཆོག་ཨ་མ་བསྟན་ས་ལྟ་ལོ། ད་ནི་དེ་ཨ་ལོ་ཨ་མ་བསྟན་ས་ག་བ་འགྲོ་གི་འདུག་ཨ་ནི་ངས་སྟོན་གྱི་འདུག་བྱེད་དགོས། ང་རང་གི་སྔོན་མ་ནས་བསམ་ཡས་ལ་ར། ཨ་མ་ཨེ་འདྲ་ཅིག་ཡོད་ཆོག་ཨ། ཨེ་འདྲ་བྱེད་མཁན་ཅིག་རག་ཆོག་ཨ་བསམ་ས་ར་ཡང་། ཨེ་འདྲ་ཡོད་ན་ཡག་པོ་འདུག་ཨ་བསམ་ས་ར། ད་དེ་རིང་མངོན་སུམ་ཁོ་རང་མངོན་སུམ་ལབ་ར། དངོས་གནས་ཁོ་རང་གི་ཆ་ཞིག་ར། ཨ་ནི་ངས་སྟོན་འདུག་བྱེད་ཆོག་ག་བ་འགྲོ་གི་ཡོད་མེད་སྟོན་ཨ་ལོ། ད་ང་ད་ལྟ་འདི་ནས་མར་འགྲོ་དགོས་རེད་ཡ། ལོ། ཡ་ཡ། ད་ད་ལྟ་དེ་ད་དེ་དེ། ད་ཞོར་དེ་ངས་འདི་བཀྲ་ཤིས་ལྗོངས་ཀྱི་འདུག་བྱས་ནས་ར། ཨ་ནི་བིའུ་གཅིག་སྟོན་བཞག་འོ་ར་དེ། འདི་བཀྲ་ཤིས་ལྗོངས་ཀྱི་དགོན་པ་རེད་ར། ད་ང་ད་ལྟ་ཡོག་པོ་འགྲོ་གི་ཡོད། ཨན་ཇི། ये आटा कहाँ मिल जाता है जी? आटा? हाँ, सोम बनाने वाला। वो मेरे को पता नहीं, वहाँ पूछना, वो दुकान वालों को। मैं तो बाहर से आया ना। अच्छा, वो लोग यहाँ बैठने वाला है। ད་དེ་ད་དཔེ་སྙིང་རྗེ་མོ་འདུག་ར། ཞོར་སྟེང་གི་འདུག་ཅིག་ལྟོས་ཤོག་ཨ་ནི་ཀེ་ཧྥེ་བཀྲ་ཤིས་ལྗོངས། ཨར་གེ་ལ་རི། ད་དེ་མ་མང་པོ་ཞིག་འདུག་དུས་ཚོད་ཞིག་རག་སོང་ན་ངས་སྟོན་ཆོག་ར་ཁྱེད་རང་ཚོ། ཡ་ཡ། ད་ང་ད་ལྟ་ག་བ་འགྲོ་ཡིན་པ་དེ་ངས་མགྱོགས་པོ་མགྱོགས་པོ་སྟོན་འོང་ལོ། ཡ་ཡ། ཕེབས་ཤོག་མགྱོགས་པོ་ཕེབས་ཤོག་མ་གཞི་ངས་རྗེས་རྗེས་ལ་ཨ་མ་དེ་ས་ག་བ་འགྲོ་འདུག་ཤོག་མ་གཞི། ཡ་ད་སྦག་སྦག་ལ་ཞོན་ཚར་ཡིན་རོ། ད་ཡ་ང་ད་ལྟ་བཀྲ་ཤིས་ལྗོངས་དེ་ཤབ་ཏིས་ཅིག་མ་གཞི་སྟོན་རག་མ་སོང་ར། ཡ་ཁྱེད་རང་ཚོ་ཡ་གལ་སྲིད་བཀྲ་ཤིས་ལྗོངས་ཀྱི་ཅིག་ཡོད་ར། དེ་དགོན་པ་དང་ཨ་ནི་བོད་པ་གཞིས་ཆགས་དང་དེ་ཚོ་ལྟ་འདོད་ཡོད་ན་ཨ་ནི་ཀོ་མེན་བྲིས་ཤོག་ར། ད་ཨ་མ་དེང་སང་ཡང་ཉི་མ་གཅིག་གཟའ་ཕུར་བུ་གུང་སེང་གཅིག་ལ་དུས་ཚོད་བཏོན། སླེབས་འོ། ཨ་ནི་འོ་ལ་ངས་གོ་ཡ་ལ་རོ། ང་གོ་མ་ནི་གོ་མྱོང་ད་ར་ཡ་དེ་ལ་ནི་ཕུག་པ་དེ་འདྲ་ཡོད་རེད། ག་རེ་མཚམས་ལ་བཞུགས་མཁན་དེ་འདྲ། ང་རང་ཡི་ད་ཉི་མ་གཅིག་དུས་ཚོད་ཡག་པོ་ཅིག་ལ་ར་ཨ་ནི་རྩམ་པ་ཉོ་དེ་འདྲ་བྱས་ནས་ང་རང་དུས་ཚོད་ཅིག་བཏོན། ཨ་ཉི་མ་ལྟ་འོ་ར་ཡང་ང་གུང་སེང་ཅིག་ལ་ཨ་ནི་དུས་བྱས་ནས་ནི་དེ་སྤྲད་ག་འགྲོ་ཡས་ཀྱི་ང་རང་བསམ་བློ་ཡོད་ར། ཨ་ནི་རྗེས་ལ་ད་ཁྱེད་རང་ཚོ་བཀྲ་ཤིས་ལྗོངས་ནས་ལྟ་འདོད་ཡོད་ན་ང་ལ་ཀོ་མེན་ཊི་སྤྲད་ཤོག་ད་ཡ་ཡ་ད་འགྲོ་ར། ང་བྲེལ་བ་དཔེ་ཡོད་ལོ། ཡ་ཡ། བཀྲ་ཤིས་ལྗོངས་ཀྱི་ཟམ་པ་སྐད་གྲགས་ཆེན་པོ་རེད་ཟམ་པ། བཀྲ་ཤིས་ལྗོངས་ཀྱི་ཟམ་པ་སྐད་གྲགས་ཆེན་པོ། སྔོན་མ་ཕ་གི་དེ་ཟམ་པ་རྙིང་པ་རེད། དེ་ཟམ་པ་གསར་པ་རེད། ཨ་ནི་ཉ་ལ་ཁ་ལག་ཉོ་ག་བཏང་ཡིན་ན་ད་གནམ་གཤིས་ཡ་ཡ་ད་ང་ཚོ་འགྲོ་གི་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ལ་ལྟ་གི་ལྟ་གི་བྱེད་རོགས་གནང་། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ང་ད་ལྟ་རེད་བ་ག་པར་སླེབས་ཡོད་ལབ་ན་པ་ལམ་པུར་ལ་སླེབས་ཡོད་ར། པ་ལམ་པུར་ལ་སླེབས་ཡོད། པ་ལམ་པུར་གྱི་ཟམ་པ་ཆེན་པོ་ཞིག་འདུག་ཨ། ཟམ་པ་ཆེན་པོ་ཞིག་ལ་སླེབས་ཡོད། ད་དེ་རིང་ངེད་ཀྱིས་ག་རེ་སྟོན་ཡིན་ལབ་ན་རེད་བ་ཁྱེད་ཚོ་ལ་ག་རེ་ལབ་ཡིན་ལབ་ན། ཨ་ནི། ད་ང་ཚོ་གི་སྔོན་མ་ནས་ང་ག་རེ་བསམ་འདོད་ལབ་ན་པ་ལམ་པུར་དུ་ད་ང་ཚོ་ཅོན་ཏ་ར་བིར་ཨ་ནི་བཀྲ་ཤིས་ལྗོངས་ཨ་ནི་ད་འདི་གཡས་གཡོན་ལ་བོད་པ་དེ་ངེད་ལ་ད་མེན་འདི་གསུམ་རོ་ཡ། ང་ཚོ་གི་ད་ཅོན་ཏ་ར་བིར་བཀྲ་ཤིས་ལྗོངས་ཀྱི་མེན་ཤོ་པིང་བྱེད་ས་ཅིག་ཡོད་ར། ཐག་ཉེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ལབ་ན་པ་ལམ་པུར་དེ་ཆགས་ཀྱི་ཡོད་ར། དེ་ལ་མོལ་དེ་འདྲ་ཡོད་རེད། བི་ཤཱལ་ཡོད་རེད། ད་ག་ནང་བཞིན་ད་མོལ་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད། ཁ་ལག་ཟ་ས་དེ་འདྲ་མང་པོ་ཡོད་རེད། ད་དམིགས་བསལ་གྱི་ནས་དེ་ལ་ར་KFC་ཡོད་རེད། ཌོ་མི་སི་པི་ཛ་དང་འདྲ་མི་འདྲ་ཡོད། ད་ཡིན་ནའི་རེད་བོད་པ་ཁ་ལག་ཟ་ས་དེ་ར། དེ་མ་དང་པོ་ལ་འོ་ར་ད་འདི་ངས་དོ་བར་གཅིག་གཉིས་ཅིག་བྱུང་ཡོད་རེད་ལ་ཟེར་ར། ད་ངས་འདི་འདྲའི་ད་ངས་ཞེ་དྲག་ཅིག་གོ་མྱོང་མ་ཞུ་ཡས་ཞེ་དྲག་མཐོང་མ་མྱོང་ར། ད་ང་ཚོ་གི་ད་ལྟ་ག་རེ་ཡོད་རེད་ལབ་ན་དེ་ལ་བོད་པ་ཨ་ནི་KFC་གི་སྒང་ལ་བོད་པ་ཟ་ཁང་ཅིག་སྒོ་ཕྱེ་ཡོད་རེད། ཨ་ནི་འདི་དོན་ཡིན་པ་ཁྱེད་རང་ཚོ་ལ། ཨ་ནི་ད་དེ་ཟ་ཁང་དེ་འགོ་བཙུགས་ནས་ད་ལྟ་ཉི་མ་ཁ་ཤས་ཤིག་མ་ཞིག་འགྲོ་ཡོད་མ་རེད། ལོ་གསར་གྱི་སྔས་སུ་ཅིག་འགོ་བཙུགས་རེད། སྒོ་ཕྱེ་རོ་ཨོ་པ་ནིང་བྱེད་ཚར་ཁོང་ཚོ་ར། ད་ཡིན་ནའི་ར་དེ་རིང་ངས་ག་རེ་ལབ་ཡིན་ལབ་ན་ར། ད་ལྟ་འདི་ཟ་ཁང་འདི་ང་ཚོ་གི་ཅོན་ཏ་ར་གི་ལས་བྱེད་རྒན་ཡེ་ཤེས་ལགས་ང་ཚོ་གི་ཀེ་ཤར་འོང་དེ་གི་བུ་དང་ཨ་ནི་ཁོ་རང་གི་རོགས་པ་ཁོ་རང་གཉིས་ཀྱི་འདུག་བྱས་ནས་ནི་ཟ་ཁང་འདི་སྒོ་ཕྱེ་ཡོད་རེད། དེ་རིང་ར་ང་འོ་དེ་ལ་འགྲོ་ཡིན། ཨ་ནི་ཁྱེད་ཚོ་སྟོན་གི་སྟོན་གི་བྱེད་དགོས་ལོ། ད་ཁྱེད་རང་ཚོ་ད་བཀྲ་ཤིས་ལྗོངས་དང་དེ་ཚོ་གི་ད་བཀྲ་ཤིས་ལྗོངས་ཤེས་རབ་གླིང་། ཨ་ནི་ད་ང་ཚོ་གི་ཅོན་ཏ་ར་བིར་ད་དེ་དེ་བ་གི་བོད་པ་དེ་ཚོ་གི་ད་མང་ཆེ་ད་ཧ་གོ་བར་ད་པ་ལམ་པུར་ལབ་ན་KFC་གི་ཟ་ཁང་གི་སྒང་ལ་བོད་པ་ཟ་ཁང་སྒོ་ཕྱེ་ཡོད་རེད་ལབ་ནས་ད་ངེད་ཀྱི་འདུག་ལབ་པ་ད་ཁོང་ཚོ་ཧ་གོ་འགྲོ་ཌའི་རེག་ཤན་དེ་ག་བ་ཡིན་པ་ད། ད་ཡ་སྤུ་གུ་ཕ་མ་སློབ་གྲྭ་ལ་བཙུགས་མཁན་ད་ག་ནས་ཤིག་འཆམ་འཆམ་སླེབས་མཁན་དེ་ཚོ་ཡང་བོད་པ་ཁ་ལག་ཟ་འདོད་ཡོད་ན་ཁོང་ཚོ་གི་ཁ་ལག་དེ་དམིགས་བསལ་གྱི་ག་རེ་རེད་ཤག་ལབ་ན་རྒྱ་མི་ཁ་ལག་བོད་པ་ཁ་ལག་ཨ་ནི་ང་ཚོ་འབྲུག་པ་གི་ཨེ་མ་ཐ་སི་ལས་ཀྱང་འོ་འདི་འདུག་ད་ཁ་ཚ་བོ་ཞིམ་པོ་དཔེ་ར། ད་ང་ད་ད་ལྟ་འགྲོ་རྒྱུ་ཡིན་ར། ངེད་ཀྱི་བརྙན་ཐུང་ལྟ་མཁན་རྙིང་པ་ཡིན་ན་ར་སྔོན་མ་ངེད་ཀྱི་འཛིན་གྲྭ་15་པ་སྤུ་གུ་མཉམ་དུ་སླེབས་དུས་ཙམ་པ་ལ་ངས་ཁྱབ་ཞིག་སྟོན་ཡིན་པ་ར། ད་ང་དེ་རིང་གཞི་ནས་འགྲོ་ཡ་ཡིན། ངས་ཁྱེད་རྣམ་པར་སྟོན་གྱི་འདུག་བྱེད་ཆོག་ཨ་ནི་ཕ་མ་དང་སྤུ་གུ་སློབ་གྲྭ་སྤུ་གུ་གི་ཕ་མ་དང་སྤུན་ཀྱག་དེ་ཚོ་པ་ལམ་པུར་ལ་གསར་པ་ཡིན་ན་ཨ་ནི་KFC་ག་བ་ཡོད་རེད་ལབ་ར། KFC་གི་ཟ་ཁང་། KFC་གི་ཚོང་ཁང་ཟ་ཁང་ལབ་ར་འོ་དེ་ཐོག་ཁོ་ར་ལ་བོད་པ་གི་ཟ་ཁང་ཡོད་རེད། ང་ཚོ་སྟོན་གྱི་འདུག་ལ་མིང་དང་ག་རེ་ཡིན་པ་དང་། ཨ་ནི་ཁོ་ཚོ་གི་ཟ་ཁང་འདི་ཊའི་མིང་འདི་ག་འདྲས་རེད་ཤག་ལབ་ན། ཉིན་གུང་ཆུ་ཚོད་12་ནས་དགོང་དག་ཆུ་ཚོད་10་པ་བར་དུ་རེད་ཤག་ལབ་ཡ། ཡར་མར་འགྲོ་མཁན་དེ་ཚོ་ཊེ་ཝལ་བྱེད་མཁན་དེ་ཚོ་པ་ལམ་པུར་ལ་སླེབས་ན་བོད་པ་གི་ཟ་ཁང་KFC་གི་ཐོག་ཁ་ལ་ཡོད་རེད་ལབ་ཡ་ལོ། ད་ངས་ཁྱེད་རང་ཚོ་ལ་འདུག་བྱས་ནས་སྟོན་འོ་ཆོག་ལ། ཡ་ཡ། ཨ་ནི་ཨ་མ་བསྟན་ས་ཡམ་དེ་ཕེབས་ཤོག་ཡ་ད་དེ་འདུག་བྱས་ནས་འགྲོ་ཡ་རེད་ལོ། ད་ངས་འགྲོ་ས་དེ་སྟོན་གྱི་ཡོད། ད་ང་ཚོ་འདུག་བྱས་ནས་རྡ་རམ་ས་ལ་འགྲོ་གི་ར། འདུག་བྱས་ནས་རྡ་རམ་ས་ལ་ཡར་མ་རེད་ར། མར་འགྲོ་ཡ་རེད། KFC་འདི་ནི་མར་ཡོད་རེད། ད་KFC་ཕ་གི་མཐོང་དང་། KFC་ཕ་གི། KFC། KFC་མཐོང་དང་། ཧེ་ཧེ། KFC་ནས་ཟ་དེ། KFC་ཕ་གི། བཀྲ་ཤིས་ལྗོངས་ཟ་ཁང་གི་མིང་ལ་བཀྲ་ཤིས་ལྗོངས་ཟེར། KFC། ཡ་དེ་དཔེ་ལས་སླ་བོ་དེ་ལམ་ཁ་ཁོ་རང་མཐོང་གི་རེད་ད། ལམ་ཁ་ཁོ་རང་མཐོང་གི་རེད། ཡང་མ་འཚོལ་ག་འགྲོ་གི་མ་རེད། དཔེ་ལས་སླ་བོ་ཡོད་རེད་ར། ཨ་ནི་དེ་ཨེ་འདྲས་དེ་ད་ད། དང་པོ་ར་དེ་ད་ད་དེ། དེ་ལ་མོལ་ཡོད་རེད། དེ་འདི་ཚང་མ་མོལ་རེད་དེ་དོ། པ་ལམ་པུར་གྱི་མོལ་བི་ཤཱལ་དང་ཚང་མ་དེ་ཡོད་རེད། ཕེ་ཤན་ཨའི་ཕོན་ཉོས་ན་རེད། ག་རེ་ཉོས་ན་ད་འདིར་མ་མོལ་རྐྱང་རྐྱང་ཡོད་ར། ད་དེ་ཟ་ཁང་ཅིག་འདུག་ད་ལོ་ཀེ་ཤན་ཅིག་དེ་དེ་ད་མེན་ལམ་ཁ་ཁོ་རང་ལ་ཁེལ་གོ་དེ་འདུག་དེ་ད་ཁྱེད་ཚོ་དེ་ནས་མར་འགྲོ་ར། ད་དེ་KFC་དེ་འདུག་དེ་KFC་ཁོ་རང་ག་ལ་དེ་ཟ་ཁང་གི་མིང་ལ་ག་རེ་འདུག་ན་བཀྲ་ཤིས་ལྗོངས་ར། ད་ང་ཚོ་འདུག་སེ་ཕྱིན་ཏེ་ཡ་ར་ཡིན་པ། ཡ་ད་ར། ད་མ་དེང་སང་དེ་ལས་ཚ་སུ་ར། ད་ཡི་སྟོད་ལ་ཁྱེད་ཚོ། ང་ཚོ་བྲེལ་ད་སིང་རྒྱ་ད་ལ་སིང་སིང་། སྐྲ་དེ་ཞག་པོ་བཟོས་ཧེལ་མེཊ་དེ་གོན་སླེབས་ར། ད་དེ་ད་ཁོ་ཚོ་ཅི་དེ། ཁྱེད་ཚོ་ཁོ་ར་ད་ག་འདྲ་འདུག་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. ཨ་མ་དེ་སང་ཟ་ཁང་བཙུགས་ཡོད་འདུག་ལ། ཤོ་ཨ་མ་དེ་སང་ཟ་ཁང་ལོ། ད་ངས་ཁྲིའུ་ར་ཤོག་ལོ། ཁ་ཅིག་ཡ་ཡ་འཛུལ་བ་དེ་ཨིན་ཇི་གཞས་ཤིག་བཏང་བཞག་འདུག་ར། ཨ་ནི་ང་རང་ཚོ་ཕར་ཚུར་བཀྲ་ཤིས་བདེ་ལེགས་ཞུ་དེ་རྩེ་ཡིན་པ། ཚོང་ཡག་པོ་བྱུང་བ་ཤོག་ཆང་ལབ་འདྲ་ཡག་པོ་འགྲོ་ཤོག་ལས་ཆ། ཚོང་རྒྱུག་རྒྱུག་གོ་ར་མི་གོ་ར་བེད་གོ་ར། ཚང་མ་ཤིག་ཤིག་ཆང་བ་ཤོག་ལ་མ་ལམ་གྱི་ཡོད། ཚང་མ་ལ་ཕེབས་ཤག་ང་ཚོ་བོད་ཀྱི་ལོ་གསར་ལ། བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། འདི་ནས་བིའུ་ད་ལྟ་ག་འདྲ་ཡག་པོ་འདུག་གོལ་ཌེན་ཊེམ་པལ། འདི་འདིར་ད་ལོ། གོལ་ཌེན་ཊེམ་པལ་མ་རེད། འདི་ག་རེ་ཟ། པན་ཇ་བི་གི་གུ་རུ་དུ་ཝར་རེད། འདི་པ་ལམ་པུར་ག་ཅིག་གུ་རུ་དུ་ཝར། ད་བིའུ་ད་བིའུ་ག་འདྲ་ཡག་པོ་འདུག་དེ། དུ་ཝར། ཨོ་ཁེ། ད་ང་ཚོ་ར་དེ་ལ་ད་ལྟ་གར་འདུག་ལབ་ན་དེ་ལ་ར་ཀ་སི་ཊ་མར་ཕོ་གསར་བཞི། ཀོ་ལེཇ་ཕོ་གསར་བཞི་དེ་ལ་ཁ་ལག་ཟ་ད་ཟ་བཞིན་པའི་སྒང་ལ་རེད་ཤག་ར། ཨ་ནི་ངས་ཁོ་ཚོ་ལ་སྐད་ཆ་ཞིག་དྲིས་ར། ཁ་ལག་ག་འདྲས་འདུག་ལབ་ར། हेलो, नमस्ते जी। Hello, hello. नमस्ते। आप लोग कहाँ से हो? हम जम्मू कश्मीर से। जम्मू कश्मीर से घूमने आया? नहीं, मैं दिल्ली से हूँ और ये हम जम्मू कश्मीर से। जम्मू कश्मीर से। स्मार्ट स्मार्ट आया चार। आप लोग क्या क्या खाया अभी यहाँ पर? Chicken fried rice. Chicken fried rice. कैसा लगा? बहुत अच्छा। अच्छा था। अच्छा है? चटनी अच्छी थी, चटनी अच्छी थी। चटनी अच्छा था। चटनी भी अच्छा था। यस। फिर कैसा लगा आप लोग, ये क्या बोलते हैं, इंडियन का जैसा लग रहा है कि थोड़ा अलग सा लगा, कैसा टेस्ट? हाँ, थोड़ा डिफरेंट था। थोड़ा डिफरेंट था, वेजीज वगैरह सही थी, अच्छी थी। अच्छी थी। और मेरे को चटनी अच्छी लगी। हाँ। फर्स्ट बार आया कि? फर्स्ट बार आए हम, घूमने आए ना हिमाचल। अच्छा, अच्छा, अच्छा। फर्स्ट टाइम आए हैं यहाँ पे। अच्छा, अच्छा। आपको कैसा लगा? आप तो खामोश बैठे हैं। काफ़ी अच्छा लगा, मतलब चटनी काफ़ी अच्छी थी, वेजीज भी काफ़ी अच्छी थी। उसने थोड़ा कम खाया ना। कम खाया? तो आप लोग ने सबसे पूरा, आप लोग तीन ने खा लिया। ऑर्डर किया था वो इसने किया था। इसने खा लिया पूरा? हाँ, पूरा खा लिया। अब आपका मन करेगा कि बाद में अगर आएगा तो दोबारा आने का? हाँ, हाँ, जरूर, जरूर। अच्छा, ये तो अपना फर्स्ट टाइम है। आप लोग थोड़ा सपोर्ट करना है ना। फर्स्ट बाइट, यहाँ पर पालमपुर में टिबेटन का रेस्टोरेंट पहली बार खुला है। केएफसी खाना चाहो तो केएफसी नीचे, ऊपर टिबेटन का डिश है, चाइनीज डिश है, और कुछ भी है, बहुत है यहाँ पर। हाँ, हाँ, Thank you for coming here. Enjoy. ཡ་ད་དེ་འདྲས་ཏེ། ད་རི་བིའུ་དེ་ག་འདྲས་སྤྲད་སྟེ། ཏན་ཏན་ཏན་རེད་དོ། ད་དེ་ལ་ར་ད་ད་རེས་ཧོ་ལི་ཁེལ་དུ་འདུག་ཨ། ང་ཚོ་ཇོ་གིན་ད་གར་ས་ཇོ་གིན་ད་ན་གར་ད་ཇོན་ཏ་ར་ལ་ཧོ་ལི་རེད་འདུག་ཨ། དེ་ལ་སང་ཉིན་ཧོ་ལི་རེད། ད་སྤྱིར་བཏང་ད་རེས་ང་འདི་སྟོང་པ་རེད་ཤག་ད་ད་ལྟ་ཡོང་དུས་ཙམ་པར་ཡིན་ནའི་འཚང་ཁ་རོ་ཐེབས་ཀྱི་འདུག་ལ་ཟེར་བ། ཁ་ལག་ཟ་མཁན་ཡག་པོ་དཔེ་སླེབས་འདུག་ཟེར། འདི་ཡག་ཤོས་ར། ད་གུཌ་ནིའུ་སི་འདི་རང་ར་མ་རེད། ཚང་མ་ག་རེ་ཟ་ཁང་བཙུགས་འོ་ནས་རེད། ཚོང་ཁང་བཙུགས་ནས་རེད། མི་ཡག་པོ་ཅིག་སླེབས་ན་བསམ་ནས་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཕོ་གསར་གཉིས་འདུག་ད་ལྟ་འགྲོ་གཉིས། མོ་གསར་ཚོ་སིང་ག་ལ་ནས་ཕེབས་ཤིག་མ་ཤིག་ལ་ཡིན་ཅོ་ཟ་ཁང་ལ། ཡ་ཡ་ངས་ཁ་ལག་སྟོན་གི་འདུག་ཆེ་ར། ད་ང་ཚོ་དེ་ཕར་སི་དང་པོ་ག་རེ་སླེབས་ལབ་ན། ཆི་ཀིན་ཀི་ལེར་སུབ། སུབ་སླེབས་སོང་། ཨ་ནི་ཁ་ལག་སླེབས་ཀྱི་སླེབས་ཀྱི་རེད། ད་ངས་ཁྱེད་རང་ཚོ་སྟོན་བ། དེ། ཨུ་ཧུ། ད་དེ་ལ་ར་ཅའི་ནིས་ཊི་བེ་ཊན་ཁ་ལག་གང་ཚ་ཡོད་ད། ད་དེ་ཆི་ཀིན་ཀི་ལེར་སུབ་རེད། ད་ཐམ་དེང་སང་ཅིག་ལྟ་འོ་ར་ཆོག་ཤེས། དེང་སང་ཅིག་ལྟ་འོ། ད་དྲང་པོ་བྱས་ན་ནང་ལ་ར་སུབ་བཏུང་ཡས་འདྲི་དང་ཅི་དྲན་གྱི་མི་འདུག་ད། ད་སུབ་བཏུང་ཡས་བྱས་དེ་ལས་ནི། སུབ་འདི་གཟུགས་པོ་ལ་དཔེ་ཕན་པོ་ཡིན་ཟེར། ད་དེ་འདི་བཏུང་ར་འདི་བཏུང་གཉིད་ཁུག་བསྡད་ཅག་དེ་གཉིད་ཤོར་བསྡད་ཨ་ཅེ་དཔེ་གསར་བ་ཡིན་ལ། འདི་ལྟ་འདི་ལྟ། ཡང་ཡག་པོ་འདི། ཝའོ། སོ་ད་དེ་ཁ་ལག་སླེབས་ཚར་སོང་། ད་དང་ཤོས་དེ་དེ་འབྲུག་པ་གི་ཨེ་མ་ཐ་སི། ད་འདི་ལ་སུ་དགའ་གི་མ་རེད་ཨ། དེ་ཁ་ཚ་བོ་ཅིས་ཀ་ཇེ་སི་བེན། ཨ་དེ་ཀྲིང་མོ། དེ་ག་འདྲའི་སྙིང་རྗེ་མོ་འདུག་དེ། ཨ་ནི་དེ་ཀོ་ཐའི་མོག་མོག་ཝའོ་ཞིམ་མདོག་ཁ་ལ་ཝབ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 ་ལ་ཟ་ཧེར་ཞིག་དེ། ད་དེ་ཌེ་ཝིལ་མོག་མོག་ཟེར། ད་ང་ཌེ་ཝིལ་མོག་མོག་ལབ་ཡ་དེ་ཕར་སི་ཊའིམ་ཡིན་ད་ཟ་ཡ་དེ། ད་ཟ་ཡིན་ད་ག་གི་དུ་ཟ་ག་འདི་ཟ་ག་འདི་ནས་སོ་རྒྱག་ག་ནས་སོ་རྒྱག་ཨ་མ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 ་ཞིམ་མདོག་ཁ་ཞིག་འདུག་ཁ་ཆུ་རེ་དེ། ཨ་མ་མ་མ་ཨ་སི་བེན་དེ། ཨ་མ་ཏ་ལབ། ཏ་ལབ། ད་ག་རེ་སོ་རྒྱག་ལ་ད་གྱོས་ལ་ད། ཀོ་ཐའི་མོག་མོག་དེ། ད་སྐྱིད་པོ་བཏང་ཡ་རེད་ཤག་ལས་དེ། ད་དེ་པ་ལམ་པུ་ལ་སླེབས་ཐང་ཆད་ན་དེ་ད་ཟ་ཡ་འདུག་ད་དེ་འདྲས། ད་ཟ་ཡ་ཡོད་དུ་ཕེབས་ཤིག་མ་ཤི་ཨོ་ཡིན་རྣམ་པ་ཚོ། ཡ་ལགས་སོ། ད་ང་ཚོ་ཁ་ལག་ཚང་མ་དེ་སླེབས་ཚར་སོང་ར། ད་ང་ཚོ་སྦྱིན་བདག་གཉིས་ཀྱིས་ཨ་ནི་གདོང་པ་དེ་ཞལ་རས་དཀར་གསལ་ཟླ་བ་དེ་རི་ཝིལ་བྱས་ད། ཕོ་གསར་སྟག་རོ་གཉིས་ཡོད་ད། ལགས་སོ། དང་པོ་དེ་དེ། བཀྲ་ཤིས་བདེ་ལེགས། ཁོ་རང་མིང་ག་རེ། ཡེ་ཤེས། ཡེ་ཤེས་ལགས་སོ། ཡེ་ཤེས་བྱས་ཨ་ནི་དེ། ཀླུ་སྒྲུབ། ད་ཀླུ་སྒྲུབ་ངོ་མ་ཤེས་ཡོད་མ་རེད། ད་ཕ་ལ་གི་ཛེ་རོག་སི་ཀོ་པི་རེད་ད་ཁོ། ཡ་ད་ཚོ་དེ་ཁ་ལག་དེ་རིང་ག་རེ་ག་འདི་ཀོ་ཐའི་མོག་མོག་རེད། འདི་ཀོ་ཐའི་མོག་མོག་མ་ཊན། འདི་ཌེ་ཝིལ་མོག་མོག་ཌེ་ཝིལ་མོག་མོག་ཨོ་འདི་བི་མ་ཊན་རེད། མ་ཊན་རེད། འདི་ལ་ཡང་ང་ཚོ་ཝེཇ་དང་ཆི་ཀིན་བི་ཡོད་རེད། ཨ་ལས་ཆི་ཀིན་ གཅིག་པ་གཅིག་རྐྱང་འདི་ལ་ཝེཇ་ཆི་ཀིན་ཡོད་རེད། ཀོ་ཐའི་མོག་མོག་འདི་ཀྲིང་མོ་ཡིན་པ་བྱས། འདི་ང་ཚོའི་ཟ་ཁང་གི་སི་པན། ད་འདི་རེ་སི་པི་འདི་སུ་གང་ལབ་ཀྱི་མ་རེད། ད་སི་པན་དང་། སི་པན་འདི་དངོས་གནས་མི་ཚང་མ་ད་ལྟ་དེ་ཅིག་ཧ་ལོ་སླེབས། ཨོ་ད་ལྟ་དེ་རྒྱ་གར་དེ་ཚོ་གི་ལ་ས་ཅཊ་ནི་དེ་ཞིམ་པོ་ཞིག་འདུག་རེ་སི་པི་ཅེས་མ་ལབ་ལོ་མི་ལ། ཨོ་ཁེ། ང་ཚོ་ནང་ལས་ལབ་མེད་ལ། ཡ་ད་ཨམ་ལ་འདི་འདི་རེད། ཨེ་མ་ད་ཨེ་མ་ད་ཟི་འབྲུག་པ་གི་ཅིག་ར། ཨོ། ཝེཇ་རེད། འདི། ད་འདྲ་མ་འདྲ་འདུག་ད་འདི། ཝེཇ་ནང་ལོགས་ལ་ནི་ང་ཚོ་ཝེཇ་འདི་ཚོ་ཏིས་མང་ང་བླུགས་བྱས། ཨ་ལས་འདི་འདི་ལ་ནོན་ཝེཇ་བི་ཡོད་རེད། ནོན་ཝེཇ་བི་ཡོད་རེད། ཆི་ཀིན་དང་མ་ཊན་གཉིས་ཀ་ཡོད། ཨ་ཀེ་ཨོ་ཨོ་འདུག་སུ་ཞིག་ཞིམ་མདོག་དཔེ་འདུག་འདི་ཨམ་ལ་ཡི་ཆོས་ཚ་གི་དེ་ནི། ད་དེ་ད་ལྟ་ཏུང་ཚ་སི་རེད་དེ་ད། དེ་ད་ད་ཡ་ཡོད་ཞིམ་པོ་ཞིག་འདི་ད་ཁོ་དེ་ཞིམ་པོ་འདུག་སོང་དེ་ཞིམ་པོ་བྱུང་ཞིག་དེ་ད་ང་ཚོ་ཡིན་ད། ཡ་ཞི་ལ་ཉི་མ་གནང་གོ་ཨམ་ལ། ད་འགོ་ཚུགས་ཡིན་ད་ཡ། བློ་གར་ཆེ་ཆ་སར་ད། བློ་གར་ཆེ་མི་འདུག་དེ་མི་འདུག་ཕོ་ས་ཡང་འདི་ནས་ཡོད་ད། ད་ཁྱོད་གོ་ལོ་ལ་གོ་ལོ་ལ་འདི་དོ། ཨིན་ཊ་རེ་སི་ཊི་དོ། ལགས་སོ། ཁྱོད་ཨིན་སི་ཊ་གྷ་རམ་ལ་བལྟས་ང་ཁོ་ཕོ་ལོ་བྱེད་ཡ། ཡ་ད་ང་ཚོ་ཌེ་ཝིལ་ག་ཅི་མོག་མོག་འདི་ངས་ལ་ཟ་ན་ཞེ་ན་སོ་སོ་རྒྱག་འོས་འོས་ད་འདི། ཀོ་ཊེཇ། ཀོ་ཊེཇ་ཕ་རའི་ཌི་རེད། ཡ་ཀོ་ཊེཇ། འདི་པེན་ཕ་རའི་ཌི་ལབ་ར། པེན་ཕ་རའི་ཌི་ལབ་ར། ཀོ་ཊེཇ། ཀོ་ཊེཇ། ཇི་དང་ཇི་ར་ཁྱོད་ཁོ་རང་ང་ཅི་ཕོ་ལོ་བྱེད་ད། ཁྱོད་ཁོ་རང་ཅི་ཕོ་ལོ་བྱེད། ཁྲི་ཀ་དག་པོ་འདི། ཁོ་ཅིག་བྷ་རེན་ཌི་དཔེ་སྙིང་རྗེ་མོ་འདུག་ད་དེང་སང་། ད་སྙིང་ར། ཌེ་ཝིལ་ག་ཅི་དེ་དེ། ཨ་ཅེ་ཁ་ཆག་དང་ཡ་ཅོ་ཨ། སུ་རུ་སྐྱོ་གང་ཚ་མཐོང་གི་ཡོད་རེད་ཤི་བ། ཨ་མ་སུབ། ཡ་ད། ང་ཚོའི་མོག་མོག་འདི་ཨོ་སི་སྐད་གྲགས་ཡོད་རེད། ཡག་པོ་འདུག་གི་དངོས་གནས་དངོས་གནས། ཨ་མ་ལགས་ཀྱི་སི་པན་འདི་བླུགས་མ་སོང་། འདི་ཁ་ཚ་པོ་འདུག་ཡག་པོ་འདུག་ཡ། ཨ་སི་པན་བླུགས་འདུག་ལོ། སི་པན་བླུགས། ཡ་བིའུ་ཡག་པོ་འདུག་ཡོ་ཆ་ག་ས་དང་ན་ཡོད་རེད། ངས་ལ་ཡིན་པ་ད་གི། ཐང་ཆད་སོང་ན་ནི་ཁ་ལག་ཟ་ས་བསྡད་འདུག་ད་KFC་ད་མང་པོ་ཟ་བསྡད་རང་ཚོ། རེད། ད་བོད་པ་ཁ་ལག་ཟ་ས་འདུག་ད་ཡག་པོ། ཡ་རམ་ལ། ཡ་ད་ཡ་མ་ད་སི་ལུ་ཡོད་ད་དེ་ལ། ལྟ་འོ་ར། འདྲེ། ཞལ་ལག་ག་འདྲ་འདུག་ཨམ་ལ། ཨ་མ་ཁ་ལག་ད། ད་དེ་ས་སྤུ་གུ་ད་སྐྱེ་མ་སོང་ན་སྨྱོན་པ་ལས་དུ་ལས་བྱོས། ཡིན་སྨྱོན་པ་ལས་དུ་བེད་སྤྱོད་བཏང་ན་ཡག་པོ་མི་འདུག་ཡ། ཞིམ་དྲགས་དུ་ལས་དངོས་གནས་ཁོ་ར། པ་ལམ་པུ་ལ་ད་ར། པ་ལམ་པུ་ལ་ད་བོད་པ་ད་ཅོན་ཏ་ར་དམིགས་བསལ་གྱི་འདི་བཀྲ་ཤིས་ལྗོངས། རེད་ཅོན་ཏ་ར། བིར། ད་འདི་ཚོ་གི་ཅི་ད་མི། ང་ཚོ་ཤོ་པིང་བྱེད་ས་ཡོད་ན་མེད་ན་དེ་ར། དེ་རང་ད་དེ་ལ་མ་རག་དེ་ང་ཚོ་ཀང་ར་འགྲོ་ར། རེད་ཨོ། ད་དེ་ཡོད་ཡིན་གཅིག་མིན་གཅིག་ངེས་པར་དུ་ཕེབས་མ་ཤི་ག་ཨོ། གོ་པལ་པུར་གྱི་སློབ་གྲྭ་དགེ་ལགས་དེ་ཚོ་ཕེབས་ལ་ཤག་ངས་ཨོ་གོ་པལ་པུར་ཡིན་གཅིག་མིན་གཅིག་ཕེབས་ཤག་ཨ་མ་བསྟན་སང་ག་ཅེ་ལྟ་མཁན་དཔེ་མང་པོ་ཡོད། ཐུགས་རྗེ་ཆེ། ང་ཡར་མར་འགྲོ་དུས་ག་ལ་ཡིན་ང་ལ་དགེ་ལགས་དེ་ཐུག་གི་འདུག་ཨོ་ཡིན་ན་ཨ་མ་བསྟན་སང་ང་གོ་པལ་པུར་ནས་ཡིན། ཨ་ཀྱ་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་དེ་འདྲའི་ལབ་མཁན་མང་པོ་འདུག་དྷམ་ས་ལ་ལ་ཡིན་དཔེ་མང་པོ་འདུག་ལྟ་མཁན་རེད་བ། ཐུགས་རྗེ་ཆེ་ལགས། ད་དེ་ག་ནང་བཞིན་ང་ཚོ་བོད་པ་གཅིག་གིས་གཅིག་ལ་ནི་རྒྱབ་སྐྱོར་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ད་ང་ཚོ་ཕོ་གསར་གཉིས་ཀྱིས་དེ་ད་ལོ་གཞོན་གཞོན་གཉིས་ཀྱིས་དེ་ཟ་ཁང་འཇུས་ཡོད་རེད། རྒྱབ་སྐྱོར་བྱེད་རོགས་གྱིས། རྒྱབ་སྐྱོར་བྱེད་རོགས་གྱིས་ལ་ཌོ་ནེ་ཤན་དེ་ལ་འོ་མ་ད། ཁ་ལག་ཟ་ཁང་ཕེབས་ཤོག་ལ་རེད། ཟ་ནས་སོ་སོ་ལ་ཁ་ལག་ཡག་པོ་བྱས་ར། དེ་ནི། རེད། སྐྱིད་པོ་ཡོད་རེད། ཁོ་ར་ལོགས་ཀ་བྱས་འདི་ད་སོ་སོ་ཤོ་པིང་མོལ་ཚང་མ་ལྟ་དེ་ག་རེ་ཉོ་ཉོ་ཡོད་ད་མ་རེད། རེད། དངོས་གནས་ཁོ་ར་ད་ང་ད་ལྟ་དེ་ཨ་མ་ད་སི་ཟ་འདོད་ད་ད་ཅིག་ལྟ་འོ་ར་ཊེ་སི་ག་འདྲ་ཞིག་རེད་ཨོ། ད་སྦྱིན་བདག་ང་ཡིན་པ་ཟ་འདོད་ད་ང་ལབ་ཀྱི་མ་རེད་ད། ད་ང་ལ་སོ་དེ་བྱས་སོ་ད་སྦྱིན་བདག་མཉམ་དུ་བསྡད་ནས་ཟ་བ་རེད་ཁོ་ར་ད། ང་ཚོ་ལབ་ཀྱི་རེད། ང་ཚོ་ལབ་ཀྱི་རེད། ང་བུ་མོ་གཞོན་གཞོན་ང་ཅག་སྐྱེམས་དུ་བསྡད་ནས་ཁ་ལག་ཟ་ཡ་ག་ཚོད་འགྲོ་ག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 ོ། དེ་མ་ནི་བིའུ་དཔེ་ཡག་པོ་རེད། རྡོ་ལ་དར་རི་མཐོང་གི་འདུག་ད་འདི་ནི་མ། ད་རྡ་རམ་ས་ལ་ཡང་སླེབས་ཡོད་བསམ་ནས་འགྲིག་ས་རེད། འདི་བྷས་སི་ཊེན་ལམ་ཁ་འདི་རེད། མ་ཟད། That team logo has been dropped again. That team logo is famous. ང་ད་སི་ཊ੍རིཊ་ཝེར། སི་ཊ੍རིཊ་ཝེར་ད་ར། སི་ཊ੍རིཊ་ཝེར་ད་ཚང་མ་སི་ཊ੍རིཊ་ཝེར་ན་ཚུད་གོ་ད། ཉེ་ག་ལོ་རེ། ཨའི་ཌེན་ཊི་ཊི་ལབ་ན་ར། དཔེ་བཞག་ན། ང་ཚོ་སློབ་གྲྭ་རུ་ཡིན་ན། བོད་པ་སློབ་གྲྭ་མིན་ན། བོད་པ་རང་ལ་ཤེས། ཞིབ་པོ་དཔེ་འདུག་ལ་སྟེ། ཁྱེད་རང་ཚོ་ར་གཅིག་ང་གཅིག་ཤུགས་རྒྱབ། ཨ་མ་ལ་ཞིབ་པོ་བྱུང་། ཨ་མ་ང་ད་ཡོད་ཞིབ་པོ་ཞིག་སོང་། ངས་ཐེངས་གཅིག་ལ་བལྟས་འོང་གི། ཅཊ་པ་ཊ་རེད། ཅཊ་པ་ཊ། ད་ཐོག་ཐོག་ཏུ་ད་དེ་ཡང་འདུག་ས་ཐོག་ཏུ། ཡ་ད་ང་ཚོ་ར་ཁ་ལག་ཟ་ཚར་ཡིན། གྲོད་ཁོག་རྒྱགས་སོང་། ད་རླུང་བུ་ཟ་དེ། ད་ངས་ཇི་ལྟར་ཡིན་ལ་དེ་དྲི་བ་རུ་ཏིས་ཅིག་བསྐུར་དགོས་ར། ད་ཁྱེད་རང་ཚོས་ཏིས་བྱེད་ཡ། ལྟད་མོ་ཆེན་པོ་ཡོད་ཡ་ཆུ་དེ་འདི་ལ། ཡ་ཡ། ཡ་ད་ལྷུན་གྲུབ་ལགས་ནི་འདི་ཡོད། ཟ་ཁང་འདི་འདི། བོད་པ་ཟ་ཁང་ཡོད་ར། ད་པ་ལམ་པུ་ལ་བཙུགས་ཡས་འདི་ཁྱེད་རང་ག་འདྲ་དྲན། ད་མང་ཆེ་ད་ལྡི་ལི་དུ་རྐྱང་རྐྱང་ཚང་མ་རྒྱ་ཡུལ་དང་མི་ཚང་མ། ཟ་ཁང་གཅིག་འདུག་གཉིས་འདུག་ཨ་ནི་ཟ་ཁང་བཙུགས་ཡས་ཡིན་ན་ཚང་མ་ལྡི་ལི་དང་དྷ་རམ་ས་ལ་དང་དོ་རྒྱུག་འདུག་ད། ཁྱེད་རང་གི་དམིགས་བསལ་ཁྱོད་རང་གི་དམིགས་བསལ་མི་འདི། ཨ་ནི་བསྡད་ས་དེ་གར་ས་བཀྲ་ཤིས་ལྗོངས་ལ་བྱས། ཨ་ནི་ཚོང་ཁང་ད་ཟ་ཁང་འདི་ཁྱེད་རང་ཚོའི་པ་ལམ་པུ་ལ་རང་འདྲ་ཆེ་ག་འདྲ་དྲན་སི་ཡ། གཅིག་ལ་ད། གཅིག་ད་པ་ལམ་པུར་འདི་ད་ང་ཚོ་བཀྲ་ཤིས་ལྗོངས་ནས་ ཐག་ཉེ་ཤོས་བྱས། མར་ཀེཊ་པི་ལེ་སི་ལབ་ཡོད་ར་ད། རེད་ཨ། ཁྲོམ་ས་དེ་ཐག་ཉེ་ཤོས་དེ་ནི་པ་ལམ་པུར་ཆགས་ཡོད་རེད་བཀྲ་ཤིས་ལྗོངས་ནས་ར། རེད། གཅིག་སྒང་ལ་ནི་ང་རང་གཉིས་ད་གཞན་པ་ད་ཟ་ཁང་དེ་གང་བྱུང་མང་བྱུང་བྱས་ཡོད་ར་ལ། རེད་ཨ། ཨིན་ཇི་ཨི་ཊ་ལི་ཡན་ཁ་ལག་ཡོད་རེད། བེ་ཀ་རི་ཡོད་རེད། གང་བྱུང་མང་བྱུང་བྱས་རེད། རེད་ཨ། ད་ཨིན་སི་པི་རེ་ཤན་གཙོ་བོ་གཅིག་ད་སོ་སོའི་ལུང་པ་གི་ཁ་ལག་འདི་ད་ཅིག་ཁ་ལོ་ད་ཉར་ཚགས་བྱས་ད། རེད། ད་ང་རིག་གཞུང་འདི་ཚོ་ད་འདི་ཚོ་ག་བསམ་བློ་བཏང་ནས་རེད། རེད་ཨ། གཅིག་ད་ག་ལབ་ན་ད་ང་རང་ཚོའི་གཞིས་ཆགས་ཀྱི་མིང་ཡོད་ར། ནམ་རྒྱུན་ནས་ང་རང་གཉིས་ནས་འདི་མང་པོ་དཔེ་ད་ལྡི་ལི་སྡེ་བ་ལ་བསྡད་དུས་ཙམ་པ་ར་འདི་མང་པོ་དཔེ་བྱུང་ཚར་རེད། ད་ཁྱེད་རང་གཞིས་ཆགས་ག་བ་ནས་ཡིན་ལབ་དུས་ཙམ་པ་ར། བཀྲ་ཤིས་ལྗོངས་ནས་ཡིན་ལབ་ར། བཀྲ་ཤིས་ལྗོངས་ལ་ག་བ་ཡོད་རེད་ལབ་ཤག་ཨ་ལེ་ཨ་མ་རེད་རེད། འོ་དེ་ནི་ཨ་ལེ་ལེ། ཨིན་སི་པི་རེ་ཤན་གཅིག་ད་འོ་དེ་རེད། ཨ་ནི་དངོས་གནས་བྱས་ན་ང་ཡིན་ནའི་ཞུ་འདྲ་དྲག་ཡོད་ད་ད་བྱེད་རྩིས་མེད། དངོས་གནས་བྱས་ན་ཆུང་ཆུང་ཅིག་བྱེད་རྩིས་ཡིན། ད་དེ་སྐབས་དང་དུས་ལ་དཔག་ཡོད་ནི་ནི་ད་ལ་སི་དེ་ལེས་ལབ་ཤག་ཨ་ནི་པ་ལམ་པུར་དེ་མར་ཀེཊ་ནང་ལོགས་ལ་བོད་པ་ཟ་ཁང་དེ་རེ་པི་རི་ཛེན་ཊེ་ཤན་དཔེ་སྐྱོ་བོ་རེད། ཨོ་རེད། ང་རང་ཚོ་སྦིར་ཡིན་ནའི་རེད། རྡ་རམ་ས་ལ་ཡིན་ནའི་རེད། ག་བ་ལ་ཕེབས་ནའི་ཁྱེད་རང་ཚོ་བོད་པ་ཟ་ཁང་བེ་བེ་ལུག་ལུག་ཡོད་རེད། རེད་རེད། པ་ལམ་པུར་འགྲོ་ཅིག་ན་དངོས་གནས་བྱས་ན་བོད་པ་གཞིས་ཆགས་ཚང་མ་གི་མཐའ་བསྐོར་བཞག་ཡོད་རེད། རེད། ཡིན་ནའི་ཡང་བོད་པ་ཚོང་རྒྱག་མཁན་ཅི་ཡོད་མ་རེད་དེ་ལ། ཟ་ཁང་གི་ཐོག་ལ། རེ་སི་ཊོ་རན་ནང་ཚོང་རྒྱག་མཁན་དཔེ་ཅིག་ཡོད་རེད། དཀོན་པོ་རེད། རེད། ཕལ་ཆེར་གཅིག་གཉིས་ད་ཡོད་ཀྱི་རེད། འོ་དེ་ང་རང་གཉིས་བསམ་བློ་འགྲོ་ཞིག་བཏང་ཨ་ནི་འདི་ག་ལ་ང་རང་གཉིས་ཀྱི་པྲོ་པར་རེ་སི་ཊོ་རན་མིན་པ་བྱས། རེ་སི་ཊོ་རན་ཀེ་ཧྥེ་ལབ་ཡོད་ར་དེ་ལ། ཀེ་ཧྥེ་པ་ལ་སི་རེ་སི་ཊོ་རན་གཉིས་ཀ་ཡིན་གྱི་རོ་ཞིག་ཡིན། ཨ་ལེ་ལེ། ད་ད་ལྟ་རིང་ག་ད་ཁ་ལག་རོ་ཅིག་ད་ག་ལ་རེ་སི་ཊོ་རན་རང་གི་ཁ་ལག་རོ་ཅིག་ཤུགས་རྒྱག་ཡོད། ཡང་ག་ལེ་ག་ལེ་ང་རང་ཚོ་ཡང་ཀེ་ཧྥེ་ག་ཅིག་བས་ནི་ཨའི་ཊམ་དེ་འདྲ་ཁྱི་ལེ་ཡིན། ཌྲིང་སི་འགྲོ་ད་སམ་མར་ཌྲིང་སི་འདྲ་དེ་ཚོ་ཚང་མ་ང་ཚོ་ད་ག་ལེ་ག་ལེ་ཨིན་ཊྲོ་ཌིའུ་སི་བྱེད། ཌྲིང་སི་མགྱོགས་པོ་སླེབས་ཡོད། ཨ་ལེ་ལེ་ལེ། ལེ་རེད་ཟེར། ཡ་ཁྱེད་རང་ཅིག་ལབ་ཡ་མེད། དེ་ག་རང་། ཡ་ད་དྲི་བ་ཅིག་ནི་ཡེ་ཤེས་ཚེ་རིང་ལགས་ཡིན་ར། ཡ། ཨ་ནི་ད་འདི་ཁྱེད་རང་ཚོ་གི་དེ་ཟ་ཁང་འདི་ཨ་ནི་ག་དུས་ནས་ག་དུས་སྒོ་ཕྱེ་གི་རེད་ལབ་ཡ་དང་ཨ་ནི་བདུན་ཕྲག་གཅིག་ལ་ཉི་མ་ག་ཚོད་སྒོ་རྒྱག་གི་རེད་ལབ་ཡ་ཤོག་འོ་དེ་ཅིག་ལབ་རོགས་བྱེད་དང་། ཨ་ནི་ཁོ་ཚོ་ཡང་སབ་སི་ཀ་རའི་བར་དེ་ཚོ་ད་ངའི་བི་ཌིའོ་སོགས་རྒྱུག་ལེ་ཡིན་དང་ལམ་སང་། ཨ་ཡིན་པ། འོ་རྟག་པར་རྒྱུག་ལེ་ཡིན་ཅེ་ཡང་སྒོ་རྒྱག་ག་དུས་རྒྱག་ཅེ་ཁོ་ཚོ་སྣ་བུག་བརྡབ་གི་ར། ཨ་ནི་ཁྱེད་རང་གི། ང་ཚོ་ཟ་ཁང་འདི་གཟའ་ཉི་མ་ནས་གཟའ་མིག་དམར་བར་དུ། གཟའ་མིག་དམར་བར་དུ་རེད། གཟའ་ཟླ་བ་བ་ཛར་འདི་ང་ཚོ་སྡེ་བ་མང་ཆེ་བན་རེད་དོ། འདི་ཡང་ང་ཚོ་ཆེ་དེ་ན་ཡོང་མི་འདུག་ཨ་ལེ་ལེ། གཅིག་དང་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་ཉི་མ་གཅིག་གུང་སེང་འགྲོ་ཡོད་ན། ཨ་ལེ་གཟའ་ཟླ་བ་ལ་སྒོ་རྒྱག་གོ་ར། རེད་རེད་རེད། སྤྱིར་བཏང་ནས་གཟའ་ཟླ་བ་དེ་པ་ལམ་པུར་གང་ཟག་སྒོ་རྒྱག་གོ་རེད། མང་ཆེ་རེད། ཨ་ནི་འདི་ག་ནས་ཁྱེད་རང་ཚོ་གི་གཟའ་ཟླ་བ་ལ་སྒོ་རྒྱག་ཤོག་ར། ཏག་ཏག་རེད། ཉི་མ་གཅིག་ར་རེད་ཟེར་ར། ཨ་ནི་ཊའི་མིང་འདི། ཊའི་མིང་འདི། ཉིན་གུང་ཆུ་ཚོད་12ནས་མཚན་ཆུ་ཚོད་10བར་དུ། ཨོ་དེ་ཡག་པོ་འདུག་ཊའི་མིང་འདི། ཨ་ནི་གྲོད་ཁོག་དེ་ཆུ་ཚོད་དང་པོ་ལྟོགས་ལྟོགས་ར་མང་ཆེ་ཨ་ནི་རྒྱུག་ལེ་ཡར་དོ་ལོ། ཚང་མ་དེ་ད་ཉི་མ་རྟག་པར་རྒྱུག་ལེ་མར་ད་ཡ་གཟའ་ཟླ་བ་ལ་ཀློ་སི་རེད་ད། གཟའ་ཟླ་བ་ལ་རྒྱུག་མ་ཡོང་མ་ཤེས་ཡ། གཟའ་ཟླ་བ་ཁ་ལག་རག་མར་ད་དེ་ལ་ལོ་ཁྱེད་རང་ཚོ་ལ། དེ་འདྲའི་རོགས་བྱེད་རེད། ཨ་ནི་གང་མང་མང་ཕེབས་རོགས་བྱེད། ཨ་ནི་ཁོ་རང་ཕོ་གསར་གཉིས་ལ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལ་ཡ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁ་ལག་དངོས་གནས་དཔེ་ཞིམ་པོ་བྱུང་སོང་དེ། ད་ལི་གཏོང་གཏོང་རྐྱང་དེ་ད། དེ་ཁ་ལག་དངོས་གནས་ཞིམ་པོ་འདུག་དེ། རེད། གང་མང་མང་ཡོང་རོགས་བྱེད། གང་མང་ཡོང་རོགས་བྱེད། དམིགས་བསལ་གྱི་ཨ་ནི། ཨ་མ་བསྟན་འཛིན། བུ་དང་བུ་མོ་དང་པཱ་ལགས་དང་སྤོ་སྤོ་དང་རྨོ་མོ་སུ་ཡོང་ནས་དེ་བཞུགས་ས་དཔེ་ཡག་པོ་རེད་ད་དེ་ལ། ནང་ལོགས་ད་ངས་ད་ལྟ་ནང་ལོགས་དེ་ཁྱེད་རང་ཚོ་གཅིག་སྟོན་འོ་ལོ། हाय, བཀྲ་ཤིས་བདེ་ལེགས། आशीष भैया, कैसे हो? ठीक, आप बताओ। अभी यहाँ क्या कर रहे हैं आप? मैं एमकॉम कर रहा हूँ, फोर्थ सेमेस्टर। अभी यहाँ क्या कर रहे हो? क्या कर रहे हैं? मैं यहाँ पर जॉब करता हूँ। अच्छा, क्या करते हैं? जी, मैं as a helper job करता हूँ। थोड़ा साउंड मारेगा? साउंड वॉल्यूम जरा चलाओ ना। वॉल्यूम इतनी है मेरी ना। बस इतनी है? हाँ जी। अरे, इतने तो थोड़ा और जोर। थोड़े जोर से बोलने के लिए माइक चाहिए। और माइक तो मेरे पास भी नहीं है यार। माइक चाहिए ना इसको ला। मेरे पास तो माइक नहीं है। मैं कितना आवाज मारता है ले। और कैसे लगा यहाँ पर? यहाँ पर बड़ा अच्छा है। मतलब वाइब बड़ी अच्छी है, गुड वाइब है। और यहाँ का फूड भी बहुत अच्छा है। जैसे हमारे शेफ भी बड़े अच्छे हैं, बड़े प्यार से बात करते हैं। और यहाँ पर कस्टमर जो आते हैं वो भी बड़े बोलते हैं कि यहाँ की वाइब बड़ी अच्छी है। और फूड जब हम सर्व करते हैं तो फिर उनसे मतलब रिव्यू वगैरह लेते हैं, तो वो बोलते हैं कि फूड बहुत अच्छा है और दोबारा फिर आएंगे। फिर शेफ से भी बोलते हैं कि इनको फाइव स्टार वगैरह। हैं? हाँ जी। अच्छा, तो आपको अच्छा लगता है? हाँ जी। लड़की भी आता होगा सुंदर सुंदर? गर्ल्स वगैरह भी आती हैं, बॉयज़ भी आते हैं और बाकी जो बर्थडे पार्टी वगैरह भी करते हैं वो। बर्थडे पार्टी भी छुपो। हाँ जी। हाँ, फिर अच्छा है ना फिर। और कुछ मैसेज? मैसेज यही है। सब्सक्राइबर लोग को क्या बोलेगा? यही कि आओ यहाँ पर और खाना वगैरह खाओ और मस्ती करो। ठीक है, thank you. Welcome. དེ་ལ་ང་ཚོ་ཨ་མ་རི་ཝིའུ་བོར་ཅིག་ཟེར་དེ་རེད། དེ་འོང་ཡག་པོ་འདུག་འོ་དེ་རེད་ཟེར་ན། རི་ཝིའུ་བོར་ཨ་ལེ་ད་འདི་དེ་ད་ད། ཨིན་ཇི་བོད་པ། ཡག་པོ་འདུག་ད་དེ་ང་ཚོ་ཀ་སི་ཊ་མར་སླེབས་རྒྱུ་དེ་ཚོ་ལ་ང་ཚོས་ང་རང་ཚོ་རེ་སྐུལ་ཞུ་ཡ། རེད་རེད་རེད། ཁྱེད་རང་ཚོ་ག་རེ་བསམ་ནས་བྲིས་རོགས་བྱེད་ལབ་ནས། འོ་རེད། ཡང་འདྲེ་སོ་སོ་རང་གིས་འདྲེ་བྲིས་མ་ལབ་བྱས། འོ་རེད། ཁྱེད་རང་ཚོ་ག་རེ་བསམ་ནས་ཡག་པོ་ཡོད་ནི་རེད། སྡུག་ཅག་ཡོད་ནི་རེད། རེད་རེད། ཀི་རི་ཊི་སི་ཛམ་ར། ནི་ཡག་པོ་བྲིས་ན་ནི་སོ་སོ་ལ་ཡང་ཏིས་ཅིག་དགའ་ཚོར་ལི་དོ་ཡ། ཨ་ནི་ད་ཁོ་ཚོ་ཡང་ཕིཌ་བེག་སྤྲད་ནི་དེ་ཏིས་དེ་མང་དྲགས་ཤག་ཉུང་དྲགས་ཤག་འགྲོ་ལབ་ན་ཡང་སོ་སོ་ལ་ཡང་སློབ་སྦྱོང་འགྲོ་རྗེས་ར་འགྲོ་གོ་ར། ཨ་ནི་ཁྱེད་རང་ཚོ་ནས་ཡར་རྒྱས་བཏང་གི་ར། རེད། ཡ་ཡ་ད་དེ། འདི་ང་ཚོ་ད་འདི་རེད། ད་ངས་དངོས་གནས་བྱས་འདི་ཚིག་ཅིག་བལྟ་ཡིན་པ། Jewels of བཀྲ་ཤིས་ལྗོངས་ལབ་ནི། ཨ་ལེ། ད་བཀྲ་ཤིས་ལྗོངས་ཀྱི་ད་ག་ལ་ད་རྡོ་རྗེ་ཕ་ལམ་ལ་ར། ང་རང་ཚོ་ཡོད་ན་མེད་ན་ད་ཚང་མ་འདི་ན་ཡོད་རེད། སྐུ་ཐོག་གོང་མ་ཁོང་རེ་བྱས། རྡོ་རྫོང་རིན་པོ་ཆེ། ཨ་ནི་ཡང་ད་ཁམས་སྤྲུལ་རིན་པོ་ཆེ། ཨ་ནི་འདི་རྟོགས་ལྡན་ཨ་མཆོག་རྟོགས་ལྡན་ཨམ་ཕྲེང་། རྟོགས་ལྡན་རྣམ་པ་ཚང་མ་བྱས། ཨ་ནི་མ་འདི་བཀྲ་ཤིས་ལྗོངས་ཉི་མ་ཉི་མ་ག་དུ་རེད་ད། བཀྲ་ཤིས་ལྗོངས་དང་པོ་ཆགས་དུས་ཙམ་པ། ད་ཁྱེད་ཚོ་དེ་ཡོང་མ་ར། ང་ཚོ་ད་ང་ཚོ་བྱུང་ངོ་ར། བསམ་བློ་ང་ཚོ་སྐོར་ལ་བསམ་བློ་ཡོད་ཁོ་རེ་ཡོད་ར། དེ་ཙམ་པ་བཀྲ་ཤིས་ལྗོངས་ནང་བས་ཡོད་མ་རེད། Black and white རེད་ཚང་མ། འདི་ཇ་ཝ་ཧར་ལཱལ་ནེ་རུ་བྱས། ཇ་ཝ་ཧར་ལཱལ་ནེ་རུ་འདི། ང་རང་ཚོ་སྐུ་ཐོག་གོང་མ་ས་སྐྱ་གོང་མ་རིན་པོ་ཆེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ། འདི་བཀྲ་ཤིས་ལྗོངས་ཨོ་ཝར་བིའུ་ཕྱི་ལོགས་ནས་ད་ལྟ་དུས་ཙམ་པ་ནི་འདི་འདྲ་ཅིག་ཆགས་བསྡད་ད་གཞིས་ཆགས། ཡ། ད་ངས་ཁྱེད་རང་ཚོ་ལ་ད་གིན་ཞུ་བ་ནང་བཞིན་རེད། ང་ད་གིན་བཀྲ་ཤིས་ལྗོངས་ལ་འགྲོ་སོང་ཨ། ཁ་བཏགས་དང་ཤོག་བྱ་དེ་ཉོ་ག་འགྲོ་དུས་ཙམ་པ་ངས་ཁྱེད་རང་ཚོ་ལ་ཞུས་སོང་ཨ། བཀྲ་ཤིས་ལྗོངས་དཔེ་ད་མི་མང་པོ་ཅིག་ད་ལྟ་ཁོ་རང་ཚོ་གི་ཁ་ནས་ལབ་ཀྱི་འདུག་བཀྲ་ཤིས་ལྗོངས་ཁ་ཤས་ཅིག་ཧ་གོ་གི་ཡོད་ས་མ་རེད། ད་ཁྱེད་རང་ཚོ་གལ་སྲིད་བཀྲ་ཤིས་ལྗོངས་ལབ་ཡ་འདི་ད་ད་ལྟ་དེ་པར་སྒང་ལ་ད་དེ་འདྲ་ཡོད་རེད་ད་ད་དོ། པར་སྒང་ལ་དེ་འདྲ་ཞིག་འདུག་ད་མངོན་སུམ་གྱི་ཁྱེད་རང་ཚོ་ཡ་ངེད་ཀྱི་ཨ་མ་བསྟན་བཟང་གི་བརྙན་ཐུང་གི་བརྒྱུད་ནས་ཁྱེད་རང་ཚོས་ལྟ་འདོད་ཡོད་ན་ཨ་མ་བསྟན་བཟང་ལ་ཀོ་མེན་ཊི་བྲིས་ཤོག་ན་ཨ་མ་བསྟན་བཟང་ཡང་ཉི་མ་གཅིག་གཟའ་ཕུར་བུ་ཨ་མ་བསྟན་བཟང་གུང་སེང་ལ་འདུག་བྱས་ནས་འགྲོ། ཡང་བརྙན་ཐུང་བཟོས་ཆོག་ར། ད་ད་ལྟ་དེ་ལ་འདུག་ལྟ་དུས་ག་ང་ད་ལྟ་ང་ཚོ་ཕྱི་ལོགས་ལ་སྐད་ཆ་བཤད་སྡོད་དུས་ག་ལ་ནང་ལོགས་འཛུལ་དུས་ག་ལ་སྐུ་ཞབས་དགེ་འདུན་རྣམ་པ་གསུམ་འདུག་བྱས་ནས་ནི་ཞལ་ལག་མཆོད་ཕེབས་ཤག་ད་ཁོང་ཚོ་ལ་ཅིག་སྐད་ཆ་ཞིག་དྲིས་ན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ག་རེ་མཆོད་རྒན་ལགས། ང་ཚོ་མོག་མོག་ཟ་ཡིན། མོག་མོག་ཟ་ཡིན་པས། ག་འདྲས་འདུག་མོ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 ག་ཡག་པོ་འདུག་དངོས་གནས་འདི་ལ་ཨེར་ད་ཡ། དངོས་གནས་ཡག་པོ་ ཡག་པོ་དེ་ཇུ་སི་རེད་ད། མོག་མོག་དཔེ་ཡག་པོ་འདུག་རྒན་ལགས་ཁོང་གུང་སེང་རེད་དེ་རིང་། རེད། གུང་སེང་ཡོད་སྲིད་རེད། ནས། ད་ཉི་མ་གུང་སེང་ཉི་མ་རྟག་པར་ཡོད་རེད། མ་རེད། ཟླ་བ་གུང་སེང་། ཟླ་བ་གུང་སེང་། ཟླ་བ་གཅིག་ལ་ཐེངས་མ་གཅིག་ཡོད་རེད། མ་རེད་མ་རེད། ཨ་ནི། ལོ་གཅིག་ལ་ཟླ་བ་གཉིས། ཨ་ལས་ཟླ་བ་གཉིས་གུང་སེང་དུ་འགྲོ་འདོད་རེད། ཨ་ལས་ལས་ལས་ཐེངས་མ་དང་པོ་ཕེབས་ཡིན་པས་དེ་རིང་འདི་ལ། ཐེངས་དང་པོ། ལས་ཡག་པོ་བྱུང་ས། ཡང་སེ་ཡང་སེ་ཕེབས་རོགས་བྱེད་ལོ། ལགས་སེ་ཐུགས་རྗེ་གནང་། ཡ་ཁ་ལག་ཡག་པོ་ལ་ས་ད་ཁྱེད་རང་ཚོ་དེ་ལྟ་བསྡད་མ་ལྟ། ཨོ་ས། བརྙན་ཐུང་ན་དུ་ལྟ་དེ་ཊི་ཝི་ན་ཨམ་བསྟན་བཟང་ལྟ་བསྡད་མ་ལྟ་ཁ་ལག་ཟ་ཕེབས་ཡར་ད་ལོ་འདི་ལ། པ་ལམ་པོ་ལ་ལྟ་ཡོང་ཡོད་པ་ར་ཁྱེད་རང་ཚོ། KFC ལ་རྒྱུག་ཤར་ལོན་མང་པོ་འགྲོ་གི་ཡོད་ཨ། KFC པེག་བྱས་ནས་ཡོང་གི་ཡོད་ཨ། ནང་ལ་པེག་བྱས་ནས་ཁྱེར་འགྲོ་གི་ད་དེ། KFC པེག་མ་བྱས་བྱས་ང་ཚོ་དེ། ཀོ་ཐེ་མོག་མོག་ད་འདྲ་མ་འདྲ་འདུག་ད་ཁ་ལག་དངོས་གནས་ཁོ་རང་ཝ་རའི་ཊི་དཔེ་མང་པོ་འདུག་ང་ཚོ་བེད་ཁོ་རང་བྲོ་བ་རྒྱག་ཟེར་ར་མོག་མོག་དངོས་གནས་ཁོ་རང་ཧན་ཏོར་ཡག་པོ་འདུག་གང་མང་མང་ཕེབས་རོགས་བྱེད་ལ་ཡིན་ལོ། ཚང་མ་ལ་ཨ་ནི་ཨ་མ་བསྟན་བཟང་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། རྒན་ཕ་ལ། ང་ཚོ་ཁོས་ཁྲིད། རྒན་ཁྲིད་ལེན་པས། ཨིན་སི་ཊ་གྷ་རམ་གི་འདི་བཟོ་དང་། ཨོ་ཨིན་སི་ཊ་མཐོང་སོང་ཟེར། ཨ་ནི་འགྲོ་གི་འགྲོ་གི་ར་དེ་ལྟ་ད། འགྲོ་གི་དེ་ལྟ་འདིར་མ་ཕེབས་ཀྱི་ར་ཕེབས་ཀྱི་ཕེབས་ཨ་མ་བསྟན་བཟང་ཅེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱ་ལོ། དེ་སྐད་ཆ་མ་ཡ་མ་སླེབས་བར་དུ་ཨ་མ་བསྟན་བཟང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་ལོ། སབ་སི་ཀ་རའི་བར་གསུམ་ལོ་རྒན། ཨ་མ་བསྟན་བཟང་སབ་སི་ཀ་རའིབ་བྱེད་རོགས་བྱ། ཨིན་སི་ཊ་ལ་ཨ་མ་བསྟན་བཟང་22་ལ་དཔེ་ལེ་ལོ་ཟེར་ཡོད་སྒོ་ཁྱི་རེ་མེད། ཡ་ཡ་སབ་སི་ཀ་རའིབ་བྱེད་ཡ་ལྟ་གིན་ད། མེ་ནུ་འདི་སྟོན་འདི་རོ་བཀྲ་ཤིས་ལྗོངས་ཟ་ཁང་ག་ཅིག་ཡིན་མེ་ནུ་འདི། རེད། མེ་ནུ་གི་ཕྲོན་ཊི་པེ་ཇི་བྱས། བཀྲ་ཤིས་ལྗོངས་ཁོ་རང་གི་འགྲེལ་བཤད་བྱས་དང་པོ། ཨ་ལེ་ལེ། ཁྱེད་རང་ཚོ་མཇུག་མ་དེར་ཕེབས་ན་འདི་ཡང་ཀློག་ཡ་ཡོད་རེད། ཨོ་རེད། བཀྲ་ཤིས་ལྗོངས་ག་འདྲའི་ཆགས་ཡིན་མེད། བཀྲ་ཤིས་ལྗོངས་ལབ་ན་ག་རེ་འདྲ་ཅིག་ཡིན་མེད། འདི་བྱས། ཇ་ཡོད་རེད་ང་ཚོ་ལ་ར། ཇ་མངར་མོ་བྱས་ཇ་བོད་ཇ་བྱས། ཀང་ར་དང་ཏུལ་སི་ཊི་ལ་དེ་འདྲ་བས་ཡོད་རེད། ཨ་ནི་འདི་རྗེས་ལ་ང་རང་ཚོ་སི་ཊར་ཊར་ནང་འགྲོ་ར། སི་ཊར་ཊར་ནང་ཅི་ལི་པོ་ཊེ་ཊོ་དང་ཁི་རི་སི་པི་ཧ་ནི་དང་ཨ་ནི་ད་ང་ཚོ་སི་པེ་ཤལ་ཊི་གཅིག་འདི་Drums of Heaven རེད། སི་པེ་ཤལ་ཊི་གཉིས་པ་འདི་ཅི་ལི་ཅི་ཀིན་རེད། ད་འདི་ང་རང་འདི་ཚོ་གཉིས་འདི་ལ་བསྔགས་བརྗོད་ཨོ་ཙི་རག་གི་འདུག་ར་དེང་སང་། ཨ་ལེ་ལེ་ལོ་དགའ་བོ་དང་། སུབ་ང་ཚོ་གི་བཞི་སྣ་ཁ་བཞི་བཞག་ཡོད། ཨ་ནི་འདི་ནས་མཆོད་མེ་དང་ཐུག་པ་རེད། ད་ང་ཚོའི་ཐུག་པ་དང་ཐོན་ཐུག་དང་ཨ་ནི་མོག་ཐུག་དང་ད་ཚང་མ་མཉམ་དུ་བླུགས་བཞག་ཡོད། ཨ་ལེ་ལེ། ཡ་ཨ་ནི་ཡང་ ཅོ་མེན་རང་མིན་པ་བྱས། ཡང་ཁ་ཤས་ཡང་ཅོ་མེན་འདི་ནམ་རྒྱུན་བྲོ་བ་དེ་དགའ་ཡི་མི་འདུག་ཡང་ཧ་ཀ་ནུ་ཌལ་ལབ་ནས་བཞག་ཡ་ང་ཚོ་གི། ཨ་ནི་ཧ་ཀ་ནུ་ཌལ་བྱས། ཨ་ནི་བ་ཊར་གྷར་ལིག་ནུ་ཌལ་ལབ་ནས་ཡོད་རེད། དེ་ཚོ་ཡང་དེ་ཅིག་ཊེ་སི་ཊི་ལོགས་ཀ་ཡོད། ལོགས་ཀ་འགྲོ་བ་ཡང་ཁྱེད་རང་ཚོ་མཇུག་མ་ཡང་བྲོ་བ་ལྟ་མཁན་བྲོ་ན། ཡང་མོག་མོག་ཡོད་རེད། ད་གཙོ་བོ་དེ་ང་རང་ཚོ་མོག་མོག་ཆགས་དུས་ཙམ་པ། ཨ་ནི་ཝེཇ་བྱས། ཅི་ཀེན་བྱས། མ་ཊན་བྱས། འདི་ད་འདི་ཚོ་གསུམ་འདི་ད་སྡེ་བ་ལ་སྡེ་བ་ཨེ་རི་ཡ་སྡེ་བ་ཞེ་དྲག་རག་གི་མ་རེད། ཌེ་ཝིལ་མོག་མོག་བྱས། ཅི་ལི་མོག་མོག་བྱས། ཨ་ནི་ཀོ་ཐེ་མོག་མོག་འདི་ཚོ་གསུམ་སྡེ་བ་ཞེ་དྲག་ངས་མཐོང་མ་སོང་ར། འོ་དེ་ང་རང་ཚོ་ད་སྔོན་མ་ནས་ལྡི་ལི་ལས་ཀ་བྱས་དེ་ར། ད་འདི་མ་ནས་ཚུར་འཐེན་ནས་འཁྱེར་སླེབས་ཡོད་རེད། ཨ་ནི་མེན་ཀོར་སི་ནང་འགྲོ་དུས་ཙམ་པ་ཨ་ནི་ཤ་བཀྲ་བྱས། ཤ་བག་ལེབ་བྱས། ཨ་ལུ་བིང་ཤ་བྱས། བིན་སི་ཕ་རའི་བྱས། ཨ་ལུ་སི་ཙི། ཨེ་མ་ད་ཙི། འདི་གཉིས་དེ་ཡང་ང་གཉིས་དེ་ཞིག་སི་པེ་ཤལ་ཡིན། ཐའི་ཀ་རི་ཡོད་རེད་ང་ཚོ་ལ་ར། ཐའི་ཀ་རི་གི་རིན་དང་ཐའི་ཀ་རི་རེཌ་གཉིས་ཀ་ཡོད་རེད། ཨ་ནི་འདི་རྗེས་ལ་ནི་རའི་སི་ནང་ལ་ཡིན་ན་ཕ་རའི་རའི་སི་བྱས། ཡང་སེ་ཆུ་ཝན་ཕ་རའི་རའི་སི་བྱས། ཀྲིང་མོ་བྱས། ཨ་ནི་སི་ཊིམ་རའི་སི་བྱས། ཨ་ནི་ཡང་རྒྱ་གར་ནང་ཚོ་ཡང་ཇི་ར་དགའ་པོ་འདུག་ཇི་ར་རའི་སི། ཇི་ར་རའི་སི་ལོགས་ཀ་ཅིག་བཞག་ཡོད་རེད་ལ། རེད་རེད། ད་ག་རང་འདྲ་ཅིག་ཨ་ནི་དེ་ཏ་ཤི་ཇོང་ཁེ་ཧྥེ། འོ་ལགས་སོ། ཨ་མ་ལགས་ལ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ཟ་ཁང་ལ་དཔེ་གང་མང་མང་ཕེབས་རོགས་བྱེད།